ཨོ་ལགས་སོ། ད་ཐེངས་ཀྱི་ཚོགས་འདུ་འདིའི་གཙོ་སྒྲུབ་མཛད་པའི་ལས་སྒྲུབ་མི་སྣ་དང་། དེ་ནས་འདིར་འདུས་པའི་གྲྭ་བཙུན་སྔགས་དགེ་འདུན་པའི་སྡེ་ཡོངས་ལ་གུས་འདུད་དང་འཚམས་འདྲི་ཞུ། དེ་ནས་དེ་གི་འདི་འདྲའི་གི་དགེ་འདུན་པ་མང་པོ། དེ་གི་མཁས་དབང་རྣམ་པ་ཐམས་ཅད་འཛོམས་ས་ནས། དེ་ནས་གསན་རིན་ཡོད་ཅིག་གི་གཏམ། དེ་འདྲའི་གང་ཡོང་དེ་འདྲའི་ད་ཤེས་མཁན་ཅིག་དང་དེ་འདྲ་ཞིག་མ་རེད་དེ། ཡིན་ན་ཡང་དེ་ནས་འདི་ན་མི་དགོས་ཆོས་ཆོས་བཟོ་ཡི། དེ་ནས་དེ་གི་དགོན་པ་ཅིག་གི་དེ་ནས་ད་ཚབ་ཟེར་ན་འདྲ། དེ་འདྲ་ཡོང་ཚར་དུས་དེ་རིང་རི་མོ་བ་ལུགས་ཅིག་གི་དབང་གིས། དེ་ནས་འདི་ན་ཡང་ཁོང་རྣམ་པའི་སྐད་ཆ་ཅིག་བཤད་དགོས་ཤོག་གསུངས་ཡོང་དུས། དེ་ནས་མི་ཤེས་ཀྱི་ཆེན་ཞིག་ཡིན་ན་དེ་ནས་ཅིག་ཁོང་རྣམ་པའི་བཀའ་ལ་བརྩི་སྲུང་མེད་དེ་དེ་འདྲ་ཞིག་ཆགས་འགྲོ་ས་རེད་བསམ་ས་བའི་ཐོག་དེ་ནས། དེ་ནས་འདི་ནས་ཚིག་ཁ་དེ་གི་བསམ་ཤེས་ཀྱི་ཆེན་པོ་དེ་ཡིན། དེ་ཡིན་ན་དེ་འདྲའི་ད་འདིའི་ཀུན་སྤྱོད་ཡར་སྐུལ་གི་དེ་ནས་ལོ་སྔོན་མ་གི་གྲོས་ཆོད་ཟེར་ན་འདྲ་གི་འདི་འདྲའི་གི་བྱ་བ་སྒྲུབ་ཕྱོགས་གི་ཐོག་ནས་ད་མ་མཐའི་ས་མཚམས་འདི་ང་ཚོས་དེ་འདྲའི་སྒྲུབ་དགོས་གི་གསུངས་ཀྱི། དེ་ནས་དོན་ཚན་རྣམ་པ་བཞི་ཡོད་ཀྱི་ཆེན་དེ་འདྲ་ཞིག་རེད་གི། དེ་ནས་དོན་ཚན་རྣམ་པ་བཞི་དེ་དེ་ནས་ད་འདུལ་བ་གཞི་གསུམ་གྱི་ཕྱག་བཞེས་ཉམས་གསོ་དང་ནི་དེ་ལྟར་འདྲ་འདྲ་ཅིག་གི་མཐོང་བརྒྱུད་ཀྱི་ཕྱག་བཞེས་དེ་ནས་ཉམས་གསོ་མཛད་རྒྱུ། དེ་འདྲ་འདྲ་ཅིག་གི་དེ་ནས་མཚམས་བསྙེན་སྒྲུབ། དེ་ནས་བསྟན་པ་དག་གཙང་གི་ཐོག་དེ་ནས་དེ་འདྲ་གི་ད་བྱ་བ་སྒྲུབ་རྒྱུ། དེ་འདྲ་གི་སྒྲུབ་ཕྱོགས་ཀྱི་ཐོག་ནས་དེ་ནས་ད་ཁོང་རྣམ་པའི་ཕྱག་བཞེས་གཏན་འབེབས་བཟོས་པ་ཆེན་པོ་དེ་འདྲ་ཞིག་རེད། དེ་ཡིན་དུས་དེ་ན་ལ་ད་དེ་འདྲའི་གི་ད་བྱ་བ་སྒྲུབ་འོང་པའི་སྐབས་ལ། དེ་ནས་བྱ་བ་སྒྲུབ་རྒྱུ་དེ་དེ་འདྲའི་གི་ད་འགྲུབ་དང་མི་འགྲུབ་དེ་གཙོ་བོ་དེ། དེ་གི་དེ་ནས་བྱ་བ་དེ་གི་སྒྲུབ་ལུགས་ལ་རག་ལས་ཡོད་ཀྱི་ཆེན་པོ་དེ་འདྲ་ཞིག་རེད་བསམ་གི། དེ་འདྲ་ཡིན་ནས་བཟུང་སྟེ་དེ་ནས་བྱ་བ་སྒྲུབ་རྒྱུ་དེའི་ངོ་བོ་འདྲ་ཞིག་ཡིན་ན། ཐམས་ཅད་དེ་འདྲའི་གི་དེ་ཕན་སེམས་ཅིག་དང་། དེ་ནས་ཤ་ཚ་བ་དང་། དེ་གི་སྙིང་དམར་རྒྱུ་གི་ཐོག་དེ་ནས་བྱ་བ་སྒྲུབ་སྲོལ་རེད། ཡིན་ན་ཡང་དེ་འདྲའི་ད་སྒྲུབ་ཚུལ་གི་དབང་གིས་དེ་གི་དེ་བྱ་བ་དེ་འདྲའི་གི་ད་གྲུབ་འབྲས་ཐོན་མི་ཐོན་ཟེར་གི་དེ་འདྲའི་ལ་ཐུག་ཡོད་པ་ཅིག་རེད་བསམ་གི། དེ་ཡིན་དུས་དེ་ན་ལ་དེ་ནས་ང་ཚོའི་ཀུན་སྤྱོད་ཡར་སྐུལ་དེ་དེ་འདྲའི་གི་ཡང་དག་ཅིག་ཡོང་མིན་དེ། དེ་ནས་གཙོ་བོ་དེ་འདྲའི་མཐུན་སྒྲིལ་ལ་ཐུག་ཡོད་པ་དང་། དེ་མཐུན་སྒྲིལ་ཡོང་མིན་དེ་ཡང་དེ་འདྲའི་གི་ད་བྱ་བ་སྒྲུབ་ཚུལ་ལ་རག་ལས་ཡོད་པ་དེ་འདྲ་ཅིག་རེད་བསམ་གི། དེ་ནས་བྱ་བ་སྒྲུབ་ཚུལ་དེ་ཡང་དེ་འདྲའི་གི་ད་དེ་ནས་ཁོང་རྣམ་པ་ཁྱེད་རང་གིས་གསུངས་དེ་ཡ། བྱ་བ་དེ་དེ་འདྲའི་སྒྲུབ་འོང་པའི་སྐབས་ལ། དགག་ཕྱོགས་ནས་སྒྲུབ་པ་ཅིག་དང་། དེ་གི་དེ་ནས་སྒྲུབ་ཕྱོགས་ནས་སྒྲུབ་པ་དེ་འདྲའི་གི་གཉིས་ཀྱི་ཐོག་ནས་འགྲོ་སྲོལ་ཡོད་ན། དེ་ནས་ང་ཚོས་དེ་འདྲའི་གི་ད་བྱ་བ་དེ་སྒྲུབ་ལུགས་དེ། དེ་ནས་སྒྲུབ་ཕྱོགས་ཀྱི་ཐོག་དེ་ནས་དེ་འདྲའི་བྱ་བ་སྒྲུབ་ན། དེ་ཧ་ལས་པ་དེ་འདྲའི་གི་དགེ་མཚན་ཆེ་འདོད་ཀྱི་ཅན་འདྲ་དེ་འདྲའི་ཁོང་རྣམ་པས་གསུངས་ཏེ་དེ་རང་གི་ལྟ་ཚུལ་ཡང་དེ་ཡང་། དེ་འདྲའི་གི་ད་དེ་རིང་ཁ་སང་དེ་འདྲའི་གི་སྐབས་ལ་ཕར་ཙམ་བོད་ལ་དེ་འདྲ་མི་འཕྲོད་ཚ་གི་ས་མཚམས་ཅིག་ལ་ཡོད་ན། དེ་ང་ཚོས་ཅིས་མི་ཆོག་འདི་མི་རེད་གི་རྫས་དེ་ཆེ་འོང་། དེ་འདྲའི་གི་བྱ་བ་སྒྲུབ་ཀྱི་ཅན་ཅིག་ཡིན་ན་དེ་བྱ་བ་དེ། དེ་ནས་གྲུབ་འབྲས་ཐོན་མིན་དེ་ཅི་རིགས་པ་རེད་འདི་སོགས་ལ་རེད། དེ་འདྲ་ཡིན་ནས་བཟུང་སྟེ་དེ་ན་ལ་དེ་ང་ཚོས་དེ་འདྲའི་གི་བྱ་བ་དེ། དེ་ནས་སྒྲུབ་ཕྱོགས་ཀྱི་ཐོག་དེ་ནས་ཅིག་སྒྲུབ་ན། དེ་ཧ་ལས་པ་གི་ཅིག་གྲུབ་འབྲས་ཐོན་བྱེད་ལ་དེ་འདྲའི་ཕན་ཐོགས་ཨེ་ཡོད་བསམ་བསམ་འདྲ། ད་རང་གི་དྲན་ཚུལ་ཡིན་ན་དེ་འདྲ་ཞིག་རེད། དེ་ནས་བཟུང་སྟེ་དེ་ན་ལ་དེ་འདྲ་རང་གི་དེ་འདྲའི་གི་ད་འདི་དེ་འདྲའི་གི་སྒྲུབ་ན་འདི་ཡག་ལེ་རེད་ཟེར་དེ་བྱུང་བ་དེ་འདྲའི་གི་འཆར་གཞི་དང་དེ་འདྲ་འདྲ་ཅིག་གི་བཀའ་སློབ་གང་ཡང་མ་རེད་དེ། ཡིན་ན་ཡང་དེ་འདྲའི་ད་འདི་ནས་སྐད་ཆ་ཅིག་ཤོད་ཟེར་འོང་དུས་དེ་མི་རེ་ལ་དེ་འདྲའི་གི་བསམ་ཚུལ་རེ་ཡོད་ལེ་ར། དེ་འདྲའི་ཡིན་དུས་དེ་ན་ལ་དེ་བསམ་ཚུལ་དེ་འདི་འདྲ་ཡིན་ཟེར། དེ་འདྲའི་ཡིན་ནས་བཟུང་སྟེ་དེ་ན་ལ་དེའི་བསམ་ཚུལ་དེ་ཡང་དག་ཡིན་མིན་དེ་ཅི་རིགས་པ་ཡིན་གྱི་རེད་དེ། དེ་རང་རང་ལྟ་བུ་ཅིག་ཆ་མཚོན་ན་དེ་འདྲའི་ད་འདིའི་དེ་འདྲའི་ཀུན་སྤྱོད་ཡར་སྐུལ་དེ་ཡང་དག་པ་ཅིག་དགོས་ན། དེ་འདྲའི་གི་དེ་འདིའི་གྲོས་གཞི་འདི་འདྲ་ཅིག་གི་ཐོག་དེ་ནས་འདི་འདྲའི་གི་ཐབས་ཚུལ་ཅིག་ཤོད་ན། དེ་ནས་ཅུང་ཟད་དེ་འདྲའི་གི་དེ་ཡག་གི་ཡོང་ཚུལ་ལ་དེ་འདྲའི་གི་ཕན་ཐོགས་ཡོད་དེ་འདྲའི་གི་བསམ་སོང་། དེ་ཡིན་ན་དེ་འདྲའི་གི་ད་འདི་བྱ་བ་དེ་འདྲའི་གི་སྒྲུབ་ཕྱོགས་ཀྱི་སྐོར། འདི་བྱ་བ་སྒྲུབ་ཕྱོགས་ཀྱི་སྐོར། བྱ་བ་སྒྲུབ་ཕྱོགས་དེ་ཡང་དེ་ནས་ད་གི་དེ་རེད། བྱ་བ་སྒྲུབ་ཕྱོགས་ཀྱི་དེ་ཡང་དེ་འདྲ་གི་དེ། འདི་ང་ཚོས་དེ་འདྲ་གི་རྒྱུགས་སྤྲོད་ཀྱི་རྣམ་པ་ལྟར་དུ་ད་དེ་འདྲ་ཞིག་སོང་ན་དེ་ཧ་ལས་པ་ཞིག་ཡག་ས་འགྲོ་དེ་འདྲ་གི་ཐོག་ནས་བཤད་ཚུལ་ཡོད། རྒྱུགས་སྤྲོད་ཀྱི་འདི་རྣམ་པ་དེ་ཅི་འདྲ་ཞིག་དགོས་ས་འགི་ཟེར་དུས་དེ་ན་ལ། འདི་ང་ཚོས་དེ་འདྲའི་གི་ད་རང་ཁུལ་དེ་འདྲའི་གི་འདི་ན་གྲོས་གཞི་ཟེར་ན་དེ་འདྲ་དེ་དེ་འདྲའི་གི་རྣམ་པ་བཞི་ཡོད། དེའི་གྲོས་གཞི་དང་པོ་དེ་དེ་འདྲའི་གི་ད་ག་འདྲ་ཞིག་ཡོད་ཟེར་ན། དགོན་པ་དེ་འདྲའི་གི་ད་ང་ཚོས་དེ་འདྲའི་གི་དགོན་པ་ཅིག་ལ་ཆ་མཚོན་ན། དེ་ནས་ད་གི་དེ་ནས་དགོན་པ་བདག་སྐྱོང་བཟོ་མི་ཆོག་ལེ་ར། དེ་ལ་དེ་འདྲའི་གི་ད་དགོན་བདག་ཟེར་ན་ཆོག་གི། དེ་འདྲ་འདྲ་ཅིག་གི་དེ་འདྲའི་བསྟན་པའི་བདག་པོ་ཞིག་ཡོད་ལེ་ར། དེ་འདྲ་ཡིན་དུས་ད་ན་ད་དེའི་བསྟན་པའི་བདག་པོ་དེ་ཡག་པོ་ཅིག་མེད་ན། དེའི་དེ་འདྲའི་གི་ད་དགོན་པ་དེ་དེ་འདྲ་ཡག་པོ་ཅིག་ཡོང་གི་རེད་དང་མ་རེད་བསམ་བློ་གཏོང་ཆེན་བྱས་ན་དེ་ཡག་པོ་ཡོང་ཐུབ་ཀྱི་མ་རེད་ཨ། ང་ཚོས་དེ་འདྲའི་གི་སློབ་གྲྭ་ཅིག་ལ་བསམ་བློ་གཏོང་ཆེན་བྱས་ན་དེ་འདྲའི་སློབ་གྲྭ་དེ་སློབ་གཙོ་དེ་ཡག་པོ་ཅིག་མེད་ན་དེ་སློབ་གྲྭ་དེ་ཡག་པོ་ཅིག་ཡོང་མི་ཐུབ་ག། དེ་འདྲ་འདྲ་ཅིག་གི་ང་ཚོས་ཚོགས་པ་ཅིག་ལ་བསམ་བློ་གཏོང་ཆེན་བྱས་ན་ཚོགས་པ་དེ་དེ་འདྲའི་གི་ཡག་པོ་ཅིག་རེད་དགོས་ན་ཚོགས་གཙོ་དེ་དེ་འདྲའི་གི་དང་པོ་དེ་ཚད་ལྡན་ཅིག་ཡིན་དགོས་ཤ། དེ་ལྟར་འདྲ་འདྲ་ཅིག་གི་ང་ཚོས་དེ་འདྲའི་གི་ད་དགོན་པ་ཅིག་དེ་འདྲའི་ཡག་པོ་ཅིག་འཛིན་སྐྱོང་སྤེལ་གསུམ་བཟོ་དགོས་ན་དེ་ནི་དགོན་བདག་བླ་མ་དེ་དེ་འདྲའི་ཡག་པོ་ཅིག་ཡོད་ཀྱི་དེ་འདྲའི་གལ་ཆེ་གི་བསམ་གི། དེ་འདྲ་ཡིན་དུས་ཙང་དེ་ལྟ་ན་ད་དགོན་པ་དེ་འདྲའི་དགོན་བདག་བླ་མ་དེ་ཡག་པོ་ཡིན་མིན་གི་ཐོག་དེ་ནི་ང་ཚོས་དག་ཐེར་ཅིག་བཟོ། ཁྱོད་དགོན་པ་གི་དེ་འདྲའི་གི་དགོན་བདག་དེ་ནི་ཡག་པོ་ཅིག་མ་རེད་ཟེར་དེ་བྱུང་ང་ཚོས་དེ་ལ་ཆད་པ་བཅད་དེ་བྱུང་དེ་འདྲའི་གི་རྣམ་པ་དོད་ཆེན་བྱས་ན། དེ་འདྲའི་གི་དབང་ཆ་མང་གི་དེ་དེ་འདྲའི་གི་ང་ཚོས་བྱ་བ་སྒྲུབ་ན་དེ་འདྲའི་ཡག་པོ་ཅིག་ཡོང་གི་མ་རེད་བསམ་གི། དེ་བྱ་བ་སྒྲུབ་ཚུལ་གི་ཐོག་ནས་ཁ་ཅིག་ཏུ་ང་ཚོས་དེ་འདྲའི་གི་དགའ་ཕྱོགས་གི་ཐོག་ནས་བྱ་བ་སྒྲུབ་སྟངས་ཅིག་ར། དེ་ང་ཚོས་དེ་འདྲའི་གི་སྒྲུབ་ཕྱོགས་གི་ཐོག་ནས་བསམ་བློ་གཏོང་རྒྱུ་ཆེན་བྱས་ན་ད་ང་ཚོས་དེ་འདྲའི་གི་དགོན་བདག་དེ་ཡག་པོ་ཅིག་ཡིན་མིན་གི་ཐོག་དེ་ནས་དག་ཐེར་ཅིག་བཟོ་དེ་བྱུང་། དེ་དགོན་བདག་བླ་མ་དེ་དེ་འདྲའི་གི་ཡག་པོ་ཅིག་ཡིན་ན་དེ་ལ་ང་ཚོས་དཔའ་དར་དཔེ་བཟང་ཅིག་གི་ཐོག་དེ་ནས་ང་ཚོས་དེ་འདྲའི་གི་དེ་གཟེངས་རྟགས་ཅིག་འབུལ་རྒྱུ་ཆེན་ཅིག་ཡིན་ན། དེ་རྒྱུགས་སྤྲོད་ཀྱི་དེ་འདྲའི་གི་རྣམ་པ་ལྟ་བུ་ཅིག་འགྲོ་ཤ། དེ་འདྲ་ཡིན་ཙང་དེ་ང་ཚོའི་བཤད་གྲྭ་ཡིན་ན་ཆོག་གི། སློབ་གྲྭ་ཡིན་ན་ཆོག་གི། དེ་འདྲའི་གི་དེ་འདྲའི་གི་ད་ང་ཚོས་དེ་འདྲའི་གི་རྒྱུགས་ལེན་ཡོང་པའི་སྐབས་ལ་གཟེངས་རྟགས་དེ་འདྲའི་གི་རྒྱུགས་འཕྲོད་མཁན་ཐམས་ཅད་ལ་གཟེངས་རྟགས་འབུལ་ལེ་ར། དེའི་གཟེངས་རྟགས་འབུལ་དུས་དེ་ན་ལ་རྒྱུགས་མི་འཕྲོད་མཁན་ཐམས་ཅད་དུ་དེ་འདྲའི་གི་སྤྲོ་ལོང་ང་རྒྱལ་མང་ག། དེ་ལྟར་འདྲ་འདྲ་ཅིག་གི་ང་ཚོས་དེ་འདྲའི་གི་དེ་དགོན་བདག་བླ་མ་དེ་འདྲའི་གི་ད་ང་ཚོས་དེ་འདྲའི་གི་རབ་བྱུང་པ་ཅིག་ལ་བསམ་བློ་གཏོང་ན་དེའི་རབ་བྱུང་པ་དེ་དེ་འདྲའི་གི་དགོན་བདག་དེ། དེ་ནས་དགོན་བདག་དེ་དེ་འདྲའི་གི་བཙུན་པ་ཡིན་གྱི་ཆེན་ཅིག་ཡིན་ན་དེས་ང་ཚོས་དེ་འདྲའི་གི་གཟེངས་རྟགས་ཅིག་འབུལ་རེ་དེར་དེ་འདྲའི་གི་ང་ཚོས་དེ་འདྲའི་གི་དེ་ལེགས་སྐྱེས་ཅིག་འབུལ་གྱི་ཆེན་ཅིག་ཡིན་ན་དེས་ང་ཚོས་དེ་འདྲའི་གི་དེ་བར་ཆད་དེ་འདྲའི་གི་ད་དེའི་ལེགས་སྐྱེས་དེ་འདྲའི་གི་ལེགས་སྐྱེས་ལ་རྐྱང་པ་ལ་དེ་འདྲའི་གི་རེད་ཀྱི་མ་རེད་དེ། ཡིན་ནའང་དེ་འདྲའི་གི་ད་ལེགས་སྤེལ་ཉེས་འགོག་གི་ཐོག་ནས་འགྲོ་དུས་དེ་ལེགས་པའི་ཕྱོགས་ལ་དེ་འདྲའི་གི་འགྲོ་མཁན་དེ་དེ་འདྲའི་གི་ཇེ་མང་ཡོང་གི་རེད་བསམ་གི། དེ་དེ་འདྲ་ཡིན་བཟུང་སྟེ་དེ་ན་ལ་དེ་དེ་འདྲའི་གི་དེ་ང་ཚོས་དེ་འདྲའི་གི་བྱ་བ་སྒྲུབ་ཕྱོགས་དེ་ཡང་དེ་འདྲའི་གི་ད་སྒྲུབ་པའི་སྐོར་ཟེར་གི། དེ་འདྲའི་གི་དེ་འདྲའི་གི་བྱ་བ་སྒྲུབ་ཕྱོགས་གི་ཐོག་ནས་དེ་དེ་འདྲའི་བཟོ་ཡི་དེ་འདྲའི་གི་ད་རྒྱུགས་སྤྲོད་གི་རྣམ་པ་ཟེར་ན་འདྲ། འོ་འདི་ན། འོ་དེ་འདྲའི་གི་ལེགས་པའི་ཆ་ཐམས་ཅད་ལ་བསམ་བློ་གཏོང་། དེ་དེ་འདྲའི་གི་ད་ང་ཚོས་འདི། འོ་དེ་འདྲའི་གི་ཉེས་པའི་ཆ་ཐམས་ཅད་ཀྱི་ཐོག་དེ་ནི་བསམ་བློ་དེ་འདྲའི་གི་ད་ཆི་ཆད་པ་ཟེར་ན་འདྲ། ང་ཚོས་དེ་འདི། འོ་དེ། དེ་ལ་དེ་འདྲའི་གི་ཆི་ཆད་པ་ཟེར་ན་འདྲ་གི། མདོར་ན་དེ་འདྲའི་གི་དེ་མི་ལེགས་པའི་ཆ་ལ་ངན་སྨོད་མི་བྱེད་དེ་ཅང་དེ་བཟང་པོའི་ཆ་ལ་དེ་འདྲའི་གི་གཟེངས་རྟགས་འབུལ་རྒྱུ་ཆེན་ཅིག་ཡིན་ན་ད་ཧ་ལས་པ་ཅིག་དེ་འདྲའི་གི་དེ་དགེ་མཚན་ཨེ་ཤེས་ན་བསམ་གྱི་གི་གྲོས་གཞི་དང་པོ་དེ་ཡིན། དེ་ནས་གྲོས་གཞི་གཉིས་པ་རེད། དེ་འདྲ་ཡིན་ན་དེ་འདྲའི་གི་ད་སྔར་གི་འདུལ་བ་གཞི་གསུམ་དེ་འདྲའི་གི་ཕྱག་བཞེས་ཉམས་གསོ་ཟེར་དེ་འདྲའི་གི་ད་ནང་ནས་དོན་ཚན་བཞི་གི་ནང་ནས་དེ་འདྲའི་བཞག་ཡོད་ཀྱི་ཆེན་ཅིག་རེད། དེ་ཡིན་ན་དེ་འདྲའི་གི་ད་དེའི་དེ་འདྲའི་གི་འདུལ་བ་གཞི་གསུམ་གི་ཕྱག་བཞེས་དེ། འོ་དེ་འདྲའི་གི་དེ་ཕྱག་བཞེས་དེ་དེ་འདྲའི་གི་དེ་དགོན་པ་གང་གང་ཆེན་པོ་ལ་ཡོད་གི། དེ་འདྲ་འདྲ་ཅིག་གི་དེ་འདྲའི་དགོན་པ་ཆེ་ཤོས་ལ་དེ་འདྲའི་གི་བསམ་བློ་གཅིག་དང་། དེ་འདྲ་འདྲ་ཅིག་གི་བུ་དགོན་ཐམས་ཅད་ལ་བསམ་བློ་གཏོང་ཆེན་ཅིག་ཡིན་ན། དེ་འདྲའི་བུ་དགོན་དེ་འདྲའི་གི་དེ་ནས་ག་ཚོད་ཡོད་སོང་ན་དེ་དེ་འདྲའི་གི་བརྒྱ་ཆ་གི་ཐོག་ནས་དེ་ག་ཚོད་ལ་དེ་འདྲའི་གི་དེ་འདུལ་བ་གཞི་གསུམ་གི་ཕྱག་བཞེས་དེ་དེ་འདྲའི་ཚུད་ཡོད་མིན་གི་སྐོར་ དེ་འདྲའི་རྒྱུས་ལོན་ཅིག་བཟོ་བསྡད་བྱུང་། གལ་ཏེ་དེ་འདྲའི་གི་དེ་འདྲའི་ཚུར་འོང་མཁན་ཐམས་ཅད་ལེན་མཁན་ཅིག་ད་དེ་ཚོ་ལ་དེ་འདྲའི་གི་ད་དཔའ་དར་གཟེངས་བསྟོད་དེ་འདྲའི་གི་བཟོ་བསྡད་བྱུང་། ང་ཚོས་དེ་འདྲའི་གི་དེ་དེ་འདྲ་ཅིག་བཟོས་ན། དེ་ནས་འདུལ་བ་གཞི་གསུམ་དེ་འདྲའི་གི་ཕྱག་བཞེས་ལ་དེ་འདྲའི་གི་ཤུགས་སྣོན་རྒྱག་རྒྱུ་དང་། དེ་སྔ་དེ་འདྲའི་གི་དེ་མེད་པ་དེ་འདྲའི་གི་ཡོད་པ་དང་། ཡོད་པ་དེ་འདྲའི་གི་དེ་དེ་འདྲའི་གི་གོང་འཕེལ་གཏོང་རྒྱུ་ལ་དེ་འདྲའི་གི་ཕན་ཐོགས་ཡོད་ན་བསམ་གི། དེ་དེ་འདྲའི་གི་གྲོས་གཞི་གཉིས་པ་རེད། གྲོས་གཞི་གསུམ་པ་འདྲ་ཞིག་ཡིན་ན། དེ་ནས་ང་ཚོས་འདི་དགོན་པ་ཚད་ལྡན་ཅིག་ཡོང་དགོས་ན། དེ་ནས་བཤད་གྲྭ་དང་སྒྲུབ་གྲྭ་དེ་འདྲའི་མེད་ན་དགོན་པ་ཚད་ལྡན་ཅིག་མི་ཡོང་ཁ། དེ་ནས་བཤད་གྲྭ་དང་འདི་སྒྲུབ་གྲྭ་གཉིས་ཀ་ཡོད་ཀྱི་ཡོད་ན། དེ་ནས་དགོན་པ་དེ་འདྲའི་གི་ཚད་དང་ལྡན་པ། ཚུལ་དང་མཐུན་པ། དེ་ང་ཚོའི་དགོན་པ་དེ་འདྲའི་གི་མཚན་ཉིད་ཚང་བ་དེ་འདྲ་ཞིག་ཡོང་ཁ། དེ་ནས་བཟུང་སྟེ་དེ་ན་ལ་དེ་ང་ཚོའི་དེ་འདྲའི་གི་ད་དེ་འདྲའི་བཤད་གྲྭ་དང་སྒྲུབ་གྲྭ་མེད་སའི་གི་དགོན་པ་ག་ཚད་དེ་འདྲའི་གི་ཡོད་ན། དེ་འདྲའི་གི་བཤད་གྲྭ་དང་དགོན་པ་འདི་སྒྲུབ་གྲྭ་ཡོད་སའི་གི་དགོན་པ་དེ་ག་ཚད་ཡོད་ན། དེ་ཚོ་ལ་ང་ཚོས་དེ་འདྲའི་གི་དེ་ཞིབ་བཤེར་དུ་བསྡད་བྱུང་། དེ་འདྲའི་གི་དགོན་པ་དེ་འདྲའི་གི་བཤད་གྲྭ་ཡོད་མཁན་དང་སྒྲུབ་གྲྭ་ཡོད་མཁན་ཐམས་ཅད་ལ་དེ་གི་དེ་འདྲའི་གི་དཔའ་དར་གཟེངས་བསྟོད་བཟོ་བསྡད་བྱུང་། དེ་འདྲ་བཟོ་ཡི་ཆེན་ཅིག་ཡིན་ན། དེ་ནི་བཤད་གྲྭ་དང་དེ་འདྲའི་གི་སྒྲུབ་གྲྭ་ཡོད་མཁན་དེ་འདྲའི་གི་ད་ཇེ་མང་ལ་འགྲོ་རྒྱུ་ལ་ཕན་ཐོགས་ཡོད་ཀྱི་རེད། དེ་འདྲའི་བསམ་གི། དེ་འདྲའི་ཡིན་བཟུང་སྟེ་དེ་ན་ལ་བཤད་གྲྭ་མེད་མཁན་དང་སྒྲུབ་གྲྭ་མེད་མཁན་ཐམས་ཅད་དེ་འདྲའི་གི་སྤྲོ་ལོང་དེ་འདྲའི་གི་དེ་ང་རྒྱལ་དེ་འདྲའི་མང་ག་དེ་མེད་ནས་བཟུང་སྟེ་དེ་ན་ལ་དེ་འདྲའི་གི་མཐུན་སྒྲིལ་ལའང་དེ་འདྲའི་མི་གནོད་ཀྱི་ཅན་གྱི་རེད། དེ་འདྲའི་ཡིན་ནས་བཟུང་སྟེ་དེ་ན་ལ་ང་ཚོས་དེ་འདྲའི་གི་བྱ་བ་སྒྲུབ་རྒྱུ་དེ་ཡང་དེ་འདྲའི་གི་ད་དེ་འདྲའི་གི་སྒྲུབ་ཕྱོགས་དང་དགག་ཕྱོགས་གཉིས་ཡོད་པའི་ནང་ནས་དེ་སྒྲུབ་ཕྱོགས་ལ་ཁ་ཕྱོགས་བསྡད་བྱུང་། དེ་འདྲའི་བཟོ་ཡི་ཅན་གྱི་ཡིན་ན། དེ་ཕན་འབྲས་རེ་ཨེ་ཡོད་ན་བསམ་གྱི་གི་ད་རང་གི་དེ་འདྲའི་གི་བསམ་ཚུལ་དེ་འདྲ་རེད། དེ་འདྲ་འདྲ་ཅིག་གི་དེ་འདྲའི་གི་དེ་ང་ཚོས་དེ་འདྲའི་གི་དེ་དེ་འདྲའི་མཐུན་སྒྲིལ་དེ་འདྲའི་གི་ཡོང་དགོས་ན། དེ་འདྲའི་ད་ཆོས་བརྒྱུད་གྲུབ་མཐའ་འོང་དེ་འདྲའི་གི་ཕན་ཚུན་བར་དུ་དེ་འདྲའི་གི་མཐུན་སྒྲིལ་ཡོད་དགོས་པ་དེ་བཤད་མ་དགོས་པ་རེད་དེ། དེའི་ནང་ནས་དེ་འདྲའི་གི་ད་ང་ཚོས་དེ་འདྲའི་དགོན་སྡེ་དང་དེ་འདྲའི་འབངས་མི་སེར་དེ་འདྲའི་ཐམས་ཅད་དེ་འདྲའི་གི་མཐུན་སྒྲིལ་ངེས་པར་ཅན་དུ་ཡོད་དགོས་ཁ། དགོན་པ་དེ་དེ་འདྲའི་དགོན་པའི་ཆེད་དུ་བཙུགས་ཟིན་མ་ཡིན་པ། དགོན་པ་དེ་དེ་འདྲའི་གི་སུའི་ཆེད་དུ་ཡིན་ན། དེ་ནི་ང་ཚོ་དེ་འདྲའི་གི་རང་རང་སོ་སོའི་དེ་འདྲའི་གི་ཁོ་བོ་རང་རང་སོ་སོ་ལ་དེ་འདྲའི་གི་བརྟེན་པའི་དེ་འདྲའི་གི་འབངས་མི་སེར་ཟེར་ན་འདྲ་གི། དེ་འདྲའི་གི་དེ་སྤྱིར་ན་དེ་འདྲའི་གི་ད་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་ལོས་ཡིན་ཏེ། ཁྱད་པར་དུ་རང་རང་སོ་སོའི་དེ་འདྲའི་གི་དེ་ལྷ་སྡེ་དང་འབྲེལ་བ་ཡོད་ཀྱི་ཅན་གྱི་ར། དེ་ཡིན་ནས་བཟུང་སྟེ་དེ་ན་ལ་དེའི་ལྷ་སྡེ་དེ་དང་དགོན་པ་གཉིས་ཀ་དེ་ནི་འབྲེལ་བ་མེད་ཀྱི་ཅན་གྱི་ཡིན་ན། དེ་དགོན་པ་དེའང་དེ་འདྲའི་གི་དེ་ཡར་རྒྱས་མི་འགྲོ་ཁ་ལ། དེ་ལ་བརྟེན་པའི་གི་དགེ་འདུན་དེ་ལ་འདུས་ཡོད་པའི་གི་དགེ་འདུན་པ་ཐམས་ཅད་ཡང་དེ་འདྲའི་གི་དེ་དེ་འདྲའི་གི་རིན་ཐང་ཆེ་ཟེར་ན་མི་མཐོང་། རིན་ཐང་དེ་འདྲའི་གི་བརྩི་ཟེར་གི་ན་མི་བརྩི་ཟེར་གི་ན་དེ་འདྲའི་གི་གནས་ཚུལ་དེ་འདྲའི་གི་ལྷུང་འགྲོ་ཅན་གྱི་ར། དེ་ཡིན་ནས་བཟུང་སྟེ་དེ་ན་ལ་ང་ཚོས་དེ་འདྲའི་གི་དགེ་འདུན་པ་ལ་རིན་ཐང་ཡོད་དགོས་ཀྱི་ཅན་གྱི་ཡིན་ན། དེ་ང་ཚོས་དེ་འདྲའི་དགེ་འདུན་པ་ལ་དེ་འདྲའི་གི་བརྩི་འཇོག་དེ་འདྲའི་གི་ཆེན་པོ། ང་ཚོས་དེ་འདྲའི་གི་དགེ་འདུན་པ་དེ་ཉིད་དེ་འདྲའི་གི་དེ་དེ་ལ་དེ་འདྲའི་གི་དེ་དེ་འདྲའི་གི་དེ་དེ་འདྲའི་འདིའི་འདུན་ཐང་ཅིག་ཡོད་དགོས་ཁ། དེ་ཡིན་ནས་བཟུང་སྟེ་དེ་ན་ང་ཚོས་དགེ་འདུན་པ་ལ་དེ་འདྲའི་གི་འདིའི་འདུན་ཐང་ཅིག་དང་དགེ་འདུན་པ་ལ་དེ་འདྲའི་གི་བརྩི་བཀུར་ཅིག་ཡོད་དགོས་ཀྱི་ཅན་ཅིག་ཡིན་ན། དེ་ནས་དགེ་འདུན་པ་དེ་འདྲའི་གི་དེ་ང་ཚོའི་འབངས་མི་སེར་དང་དེ་འདྲའི་འབྲེལ་བ་ཡོད་དགོས་ཀྱི་ཅན་ཅིག་རེད་དེ་འུ་གི། དེ་འབངས་མི་སེར་དང་དེ་འདྲའི་གི་འབྲེལ་བ་ཡོད་དགོས་ཀྱི་ཅན་ཅིག་ཡིན་ན། འབངས་མི་སེར་ལ་དེ་འདྲའི་གི་ཕན་ཕན་ཐོགས་ཐོགས་ཀྱི་བྱ་བ་ཞིག་སྒྲུབ་དགོས་ཁ། ང་ཚོས་དེ་འདྲའི་གི་བྱ་བ་ཅིག་འབངས་མི་སེར་ལ་དེ་འདྲའི་གི་ཕན་པའི་གི་བྱ་བ་ཞིག་གང་ཡང་དེ་འདྲའི་སྒྲུབ་ཐུབ་མེད་ཀྱི་ཅན་ཅིག་ཡིན་ན། དེ་ནི་འབངས་མི་སེར་ལ་དེ་འདྲའི་གི་བེད་སྤྱོད་མེད་སོང་ཟེར་ར། ང་ཚོས་བེད་སྤྱོད་མེད་ཀྱི་གི་ཅ་ལག་དེ་འདྲའི་ཅ་ལག་དེ་ལ་དེ་འདྲའི་གི་དེ་ང་ཚོས་དེ་འདྲའི་གི་དེ་འདེན་ཐང་མེད་པ་བཞིན་དུ། དེ་ནི་ཁོང་ཚོས་དེ་འདྲའི་གི་བེད་སྤྱོད་མེད་ཚར་ནས་བཟུང་སྟེ་དེ་དགེ་འདུན་པ་ཟེར་གྱི་དེ་ཡང་དེ་འདྲའི་གི་དེ་འདི་དེ་འདྲའི་གི་དེ་ང་ཚོས་དེ་འདྲའི་གི་འདེན་ཐང་མེད་འདོད་ཀྱི་ཅན་འདྲ་དེ་འདྲའི་ཆགས་ཀྱི་གི་ཉེན་ཁ་ཡོད་ས་རེད་བསམ་གི། དེ་འདྲའི་ཡིན་བཟུང་སྟེ་དེ་ན་དེ་ང་ཚོས་དེ་འདྲའི་གི་དགེ་འདུན་པ་དེ། དེ་འདྲའི་གི་དེ་རེད། དེ་ཚོ་དེ་ལྟ་ན་ལ་དེ་འདྲའི་ད་དགེ་འདུན་པ་དེ་ལ་དེ་འདྲའི་གི་ང་ཚོས་དེ་འདྲའི་གི་དེ་འདི་རིན་ཐང་ཟེར་ན་འདྲ་གི། དགེ་འདུན་པ་དེ་ལ་དེ་འདྲའི་གི་གདེང་འཇོག་ཐོབ་དགོས་ན། དེ་ངེས་པར་ཅན་དུ་དེ་འདྲའི་གི་འབངས་མི་སེར་ལ་དེ་འདྲའི་གི་ཕན་ཕན་ཐོགས་ཐོགས་གི་དེ་འདྲའི་བྱ་བ་སྒྲུབ་རྒྱུ་ཅན་ཅིག་ཡིན་ན། དེ་ཧ་ལས་པ་གི་དེ་འདྲའི་གི་དེ་ང་ཚོས་དེ་འདྲའི་གི་དེ་དེ་འདྲའི་ཡོངས་རྫོགས་གི་དེ་འདྲའི་གི་དེ་དྲག་སྔགས་སྤྱོད་གསུམ་པོ་ལ་དེ་འདྲའི་གི་དེ། འདི་བརྩི་སྲུང་གི་དེ་འདྲའི་ཐོན་འོང་ལེ་རེད་བསམ་གི། དེ་དེ་འདྲའི་ཡིན་དུས་བཟུང་སྟེ་དེ་ན་ལ་འདི་ངེས་པར་ཅན་དུ་དེ་ནི་འབངས་མི་སེར་ལ་ཕན་རྒྱུ་གི་བྱ་བ་དང་། འབངས་མི་སེར་ལ་ཕན་བརྩིས་ན་ཤི་རྒས་གསོན་རིང་ལ་དེ་འདྲའི་ཕན་ཐོགས་དགོས་ཁ། ཤི་བོའི་དགེ་རྩ་ཡིན་ན་ཆོག་གི། གསོན་པོའི་སྐུ་རིམ་ཡིན་ན་ཆོག་གི། དེ་དེ་འདྲའི་ཡིན་དུས་བཟུང་སྟེ་དེ་ན་དེའི་ཕྱོགས་ཀྱི་ཐོག་ནས་དེ་ནས་ང་ཚོས་དེ་འདྲའི་གི་ད་འབངས་མི་སེར་ལ་དེ་འདྲའི་གི་བྱ་བ་སྒྲུབ་སྟངས་ཐོག་ནས་དེ་འདྲའི་གི་ག་འདྲ་དགོས་ས་རེད། ད་དེ་ཚོ་དེ་འདྲའི་གི་གྲོས་གཞི་རེ་གི་ནང་ལ་བཞག་བསྡད་ཀྱང་དེ་འདྲའི་གི་ཐབས་ཚུལ་རེ་ལ་དེ་འདྲའི་བསམ་བློ་གཏོང་ན། དེ་འདྲའི་ཕན་འབྲས་ཆེ་ས་ཨེ་རེད་གོ་དེ་འདྲའི་བསམ་གི། དེ་རེད། ང་ཚོས་དེ་འདྲའི་མང་ཤོས་ཅིག་བསམ་ན་དེ་འདྲའི་གི་ད་ཤི་བོའི་དགེ་རྩ་ཡིན་ན་ཆོག་གི། གསོན་པོའི་སྐུ་རིམ་ཡིན་ན་ཆོག་གི། དེ་ང་ཚོ་དེ་འདྲའི་གི་སྐུ་ངལ་གྲོང་ཆོག་འགྲོ་འདུག་སོ་ལེ་ར་དེ་ཕན་ན། དེ་ནི་ག་འདྲས་སྒྲུབ་དགོས་ལེ་རེད་བསམ་ན། ད་དེ་ཕན་ན་དེ་འདྲའི་གི་སྤྱིར་བཏང་དེ་འདྲའི་གི་སྒྲུབ་རྒྱུ་ཅི་ཡོད་དེ་ནི། ཡིན་ན་ཡང་དེ་འདྲའི་གི་ད་ཨོ་དེ་འདྲའི་གི་དེ་ང་ཚོ་དེ་འདྲའི་གི་གྲོང་ཆོག་འགྲོ་བའི་སྐབས་ལ་ཡིན་ན་ཡང་དེ་འདྲའི་ཕན་ཕན་ཐོགས་ཐོགས་གི་ཆུང་འདྲིས་གི་ཐོག་ནས་དེ་འདྲའི་གི་ཐོགས་གི། ཕྱོགས་གཅིག་ནས་བསམ་བློ་བཏང་ན་ང་ཚོ་ལ་དེ་འདྲའི་གི་ད་གྲོང་ཆོག་འགྲོ་མཁན་ཐམས་ཅད་ཡིན་ཁ་ཅིག་ཏུ་ཚེ་འདིར་ཚུན་ཚང་གི། ང་ཚོས་དེ་འདྲའི་གི་དེ་སྔགས་བསྙེན་ཚད་གི་ཐོག་ནས་ཡིན་ན་འདྲ་གི། སྡོམ་དམ་ཚིག་གི་ཐོག་ནས་ཡིན་ན་འདྲ་གི། ཅི་ས་ཐི་ཅི་ཐད་ནས་དེ་འདྲའི་གི་ཡག་པོ་དགོས་གི་དེ། ང་ཚོས་མིག་སྔར་གོང་གི་བསམ་བློ་གཏོང་གཞི་ཅན་བྱས་ན། དེའི་དེ་འདྲའི་གི་མིའི་རྫས་མི་དགའ་བའི་གི་ཀུན་སྤྱོད་ཡག་པོ་ཅིག་དགོས་ཤ། སྤྱོད་ལམ་ཡག་པོ་ཅིག་དགོས་ཤ། དེ་འདྲའི་སྤྱོད་ལམ་ཡག་པོ་ཅིག་བཟོ་འགྲོ་དགོས་ན་དེ་ག་འདྲའི་གི་ཐོག་ནས་ཐབས་ཚུལ་བཟུང་དགོས་བསམ་གི། ད་དེ་འདྲའི་གི་ཐོག་ནས་དེ་འདྲའི་གི་དེ་གྲོས་གཞི་རེ་དེ་འདྲའི་གི་འདོན་བསྡད་ཀྱང་དེའི་ཐོག་ལ་དེ་འདྲའི་གི་ཐབས་ཚུལ་རེ་ཤོད་ན་དེ་འདྲའི་ཕན་འབྲས་རེ་ཨེ་ཡོད་ན་དེ་འདྲའི་བསམ་གི། དེ་ཡིན་ནས་བཟུང་སྟེ་དེ་ན་ད་ང་ཚོའི་མིག་སྔར་གོང་ལ་དེ་འདྲའི་གི་མི་མཛེས་པ་ཡོང་དུས་ཀྱི་མང་ཆེ་ཤོས་དེ་ག་འདྲ་རེད་ཟེར་ན། དེ་འདྲའི་ཁ་པར་འདི་ཚོ་གི་ཐོག་ནས་ཡོང་ཁུལ་ཟེར་དུས་ཀྱང་མདང་དགོང་ལ་མང་པོ་ཅིག་བཤད་དེ་དེ་དངོས་པོའི་ཐོག་ནས་ཡོང་སོ་ལེ་རེད། དེ་འདྲ་ཡིན་ནས་བཟུང་སྟེ་དེ་ན་ད་ཁ་པར་གི་ཐོག་ནས་བསམ་བློ་གཏོང་རྒྱུ་ཅན་བྱས་ན། འོ་ཡ་དེ་འདྲའི་གི་ད་མགོའི་བླ་མ་ཡིན་ན་འདྲ་གི། འོག་གི་གྲྭ་ཚང་ཡིན་ན་འདྲ་གི། ཡོངས་རྫོགས་གི་འགན་འཁུར་དགོས་ཀྱི་ཅིག་རེད་མ་གཏོགས་སུ་སྤྱིར་བའི་འོ་གྲྭ་པ་ཐམས་ཅད་གི་དེ་འདྲའི་གི་འོ་དེ་འདྲའི་གི་ཁ་པར་དེ་དེ་འདྲའི་ཤོད་ན་ཆོག་མི་ཤོད་ན་འདི་ཤོད་མི་ཆོག་རྒྱུ། བླ་མ་དག་ཤོད་ཆོག་རྒྱུ་དེ་འདྲའི་མ་རེད་ཨ། དེ་ལྟར་མིན་ནས་བཟུང་སྟེ་དེ་ན་ལ་བླ་མ་དེ་འདྲའི་གི་སུ་ཆེན་པོ་ཡིན་ན་དེའི་དེ་འདྲའི་གི་གཙོ་བོ་དེ་འདྲའི་གི་བཟུང་སྟེ་ཆེ་འོང་། དེའི་ཐོག་དེ་ན་ལ་ང་ཚོས་དེ་འདྲའི་གི་དེ་འོ་དེ་འདྲའི་གི་དེ་གྲྭ་པ་ལ་དེ་འདྲའི་གི་སྒྲིག་ཅིག་བཞག་ན་དེ་འདྲ་ཡོང་གི་རེད། དེ་ཡིན་ནས་བཟུང་སྟེ་དེ་ན་ད་འདི་ན་ཕེབས་འོ་མི་ཐམས་ཅད་འདྲ་ཅིག་བསམ་བློ་གཏོང་ཅན་ཅིག་ཡིན་ན་འོ་ཡ་དེ་འདྲའི་གི་དེ་བོད་ན་དེ་འདྲའི་གི་མྱི་ཡོད་མཁན། དགོན་ན་སྐད་ཡག་ཡོད་མཁན་མཛེས་ཟིན་འདྲ་ཅིག་གི་ད་འདི་ན་ལ་ཧ་ལས་པ་གི་མྱི་ཆོས་ཅན་མང་པོ་ཅིག་ཐོན་ཡོད་ས་རེད། དེ་འདྲ་ཡིན་དུས་བཟུང་སྟེ་དེ་ན་ད་རང་རང་སོ་སོའི་རང་རྩ་ནས་དེ་འདྲའི་གི་དེ་སྒྲིག་གྲྭ་ལམ་དུ་རང་རྩ་ནས་བཞག་སྟེ་ཀྱང་དེ་འདྲ་འགྲོ་བཞིན་ཅན་ཅིག་ཡིན་ན་དེ་ཧ་ལས་པ་གི་དེ་འདྲའི་གི་དེ་ཕན་འབྲས་ཆེན་པོ་དེ་འདྲའི་གི་ཐོབ་འོང་རྒྱུ་ཅན་འདྲ་དེ་འདྲ་ཞིག་རེད། དེ་ཡིན་ནས་བཟུང་སྟེ་དེ་ན་ད་རང་རང་སོ་སོར་ཡིན་ན་ཆོག་གི། རང་རང་སོ་སོའི་འཁོར་ན་གནས་པ་གི་འོ་དེ་འདྲའི་གི་དེ་སློབ་མ་རྣམ་པ་ཡིན་ན་ཆོག་གི། དེ་ཚོ་ལ་དེ་འདྲའི་གི་སྒྲིག་ག་འདྲ་ཅིག་གི་ཐོག་ནས་བཞག་ལེ། ད་དེ་འདྲའི་གི་ཐོག་ནས་ངས་འདི་འདྲ་ཅིག་བཞག་ཡོང་ཟེར་གྱི་གི་དེ་རང་རང་སོ་སོའི་དེ་འདྲའི་གི་དམ་བཅའ་བརྟན་པོ་ཅིག་བཟོས་ཡི་དེ་འདྲའི་འགྲོ་བཞིན་ཅན་ཅིག་ཡིན་ན། དེ་ངེས་པར་ཅན་དུ་དེ་འདྲའི་གི་ད་འདི་ཧ་ལས་པ་དེ་འདྲའི་ཇེ་བཟང་ཇེ་ལེགས་ལ་འགྲོ་རྒྱུ་རེད་བསམ་གི། སྤྱིར་བཏང་ཡིན་ག་ཅིག་ཏུ་ཀུན་སྤྱོད་ཡག་གི་འདི་ཡིན་ག་ཅིག་ཏུ་ཇེ་བཟང་ཇེ་ལེགས་ལ་འགྲོ་འདོད་སོ་ལེ་རེད་དེ། ཡིན་ན་ཡང་དེ་འདྲའི་གི་ད་རུང་དེའི་ཐོག་ལ་ང་ཚོས་དེ་འདྲའི་གི་དེ་བྱ་བ་འདི་ལྟར་དུ་སྒྲུབ་རྒྱུ་ཅན་ཅིག་ཡིན་ན་ད་འདི་ཐོག་དགའ་ཆེན་པོ་དེ་འདྲའི་གི་དེ་ཧ་ལས་པ་དེ་འདྲའི་གི་ཇེ་བཟང་ཇེ་ལེགས་ལ་འགྲོ་རྒྱུ་རེད་བསམ་གི། དེ་འདྲའི་ཡིན་ནས་བཟུང་སྟེ་དེ་ན་ད་ང་འདྲ་ཤེས་མཁན་ཅིག་ཏུ་མྱི་ཆུང་ཆུང་རེད། ཁྱོད་ཀྱིས་དེ་འདྲའི་ཤེས་མཁན་ཅིག་དང་གོ་ཆོད་མཁན་ཅིག་དང་གོང་ཆོད་མཁན་ཅིག་གང་ཡང་མ་རེད། མ་རེད་དེ། ཡིན་ན་ཡང་དེ་འདྲའི་ད་རང་རང་སོ་སོ་གི་དེ་འདྲའི་གི་འཁྲིས་ན་དེ་འདྲའི་གི་མྱི་ཞིག་ཡིན་ཚར་ནས་བཟུང་སྟེ་དེ་ན་ལ་དེ་ལ་དེ་འདྲའི་གི་རང་རྩ་ཅིག་ཡོད་ཀྱི་ར། དེ་ཡིན་ནས་བཟུང་སྟེ་དེ་ན་ང་ལྟ་བུ་ཅིག་ཆ་མཚོན་གྱི་ཅན་ཅིག་ཡིན་ན་དེ་འདྲའི་གི་ད་འོ་དེ་འདྲའི་གི་སློབ་གྲྭ་ཆུང་ཆུང་ཅིག་ཡོད། སློབ་གྲྭ་ཆུང་ཆུང་དེའི་ནང་དེ་ནས་དེ་འདྲའི་གི་ད་འོ་དེ་འདྲའི་གི་སློབ་མ་དེ་འདྲའི་གི་འདི་དེའི་སློབ་གྲྭ་དེའི་ནང་དེ་ན་སློབ་སྦྱོང་བཟོ་བའི་སྐབས་ལ་འོ་དེ་འདྲའི་གི་སློབ་མ་གཅིག་ལ་དེ་འདྲའི་གི་ཁ་པར་འཚོགས་ཀྱི་མེད། དེ་སྔ་འདྲ་བྱས་ན་དེ་རེད། ད་ཕན་ཆོད་ཡིན་ཁ་ཅིག་ཏུ་དེ་འདྲའི་གི་དེའི་དེ་འདྲའི་གི་སློབ་གྲྭའི་ཁོར་ཡུག་ནང་དུ་སློབ་སྦྱོང་པ་ཅིག་ཡིན་ནས་བཟུང་སྟེ་དེ་ན་ལ་དེ་ཁ་པར་གཅིག་འཚོགས་ཀྱི་མི་ཡོང་ཟེར་དེ་ཀྱང་དེ་དགེ་འདུན་པ་མང་མང་ཡོད་ས་འདིའི་ཐོག་ནས་དེ་འདྲའི་གི་དམ་བཅའ་འབུལ་ཆོག་དེ་འདྲའི་ཡིན་དུས་དེ་ན་ད་ཕན་ཆོད་ལ་དེ་ལྟར་དུ་བྱ་བ་སྒྲུབ་ཡོང་ཟེར། དེའི་ཐོག་དེ་ན་ལ་དེ་འདྲའི་གི་ད་སློབ་མཐའ་དུ་ལོ་4་གི་ཐོག་ནས་བཤམས་འགྲོ་སོ་རེད། སློབ་མཐའ་དུ་ལོ་4་གི་དེ་འདྲའི་གི་འཕྲོ་ནས་བཤམས་འགྲོ་བའི་སྐབས་ལ་དེ་འདྲའི་ཁོང་ཚོ་ལ་དེ་འདྲའི་གི་རེ་བ་ག་འདྲས་ཅིག་དེ་འདྲའི་རྗེས་སུ་ཡོད་ཟེར་ན། འོ་ཡ་དེ་འདྲའི་གི་ད་ང་ཚོས་དེ་འདྲའི་གི་སློབ་མཐའ་བཤམས་འགྲོ་བའི་སྐབས་ལ་དེ་འདྲའི་གི་ང་ཚོ་ལ་ལན་དང་རྣམ་སྨིན་གང་ཡང་མེད། ད་ཁྱེད་ཚོ་ལ་དེ་འདྲའི་གི་རེ་བ་ཞིག་རྒྱག་རྒྱུ་དེ་སྒྲུབ་རོགས་གྱིས་ཟེར་དེ་འདྲའི་གི་རེ་བ་འདོན་སོ། རེ་བ་དེ་དེ་འདྲའི་གི་དེ་འོ་དེ་འདྲའི་གི་རེ་བ་རབ་འབྲིང་ཐ་གསུམ་དུ་དེ་འདྲའི་གི་རེ་བ་བཏོན་སོ། རེ་བ་རབ་རེད་ན་དེ་འདྲའི་གི་ཆོས་དེ་འདྲའི་གི་ད་བཤད་གྲྭ་སོ་སོ་ལ་ཕེབས་འགྲོ་བའི་སྐབས་ལ་འོ་དེ་འདྲའི་གི་དེ་དེ་འདྲའི་གཞུང་བཀའ་པོད་ལྔ་དེ་དེ་འདྲའི་མཐར་མ་ཕྱིན་བར་དུ་ཁྱོད་ཁ་པར་མ་འཚོགས་རོགས་གྱིས། གལ་ཏེ་དེ་ལྟར་དུ་མ་ཐུབ་ཀྱི་ཆེན་གྱིས་ན་དེ་འདྲའི་གི་ལོ་3་དང་4་བར་དུ་ལ་དེ་འདྲའི་གི་ཁྱོད་ད་རུང་བཤད་གྲྭ་དེའི་ཁོར་ཡུག་ནས་ཁ་པར་མ་འཚོགས་རོགས་གྱིས་ཟེར་དེ་འབྱུང་རེ་བ་གཉིས་པ་དེ་བརྗེས་སོ། མ་མཐའི་རེ་བ་དེ་ག་འདྲས་བརྗེས་སོ་ཟེར་ན་དེ་འདྲའི་གི་ད་བཤད་གྲྭ་དེའི་སྒྲིག་གཞི་སྒྲིག་ལམ་ག་འདྲ་གི་ཐོག་དེ་ནས་ཡོད་ན་དེ་བརྩི་སྲུང་བཟོ་དེ་བྱུང་། དེ་མ་ཡིན་པ་གི་དེ་འདྲའི་གི་དེ་འོ་དེ་འདྲའི་གི་དེ་ཁ་པར་དེ་འདྲའི་གི་སྒྲིག་དང་མ་མཐུན་པ་གི་ཐོག་ནས་ཁ་པར་དེ་མ་འཚོགས་རོགས་ཟེར་དེ་བྱུང་། ད་རེ་བ་དེ་འདྲའི་བཟོས་དེ་འདྲའི་གི་རེ་བ་བསམ་དུ་དེ་འདྲའི་བསྟན་སོ། དེ་ཡིན་ནས་བཟུང་སྟེ་དེ་ན་ད་དེ་འདྲ་འདྲ་ཅིག་གི་ད་རེས་འདི་ན་ཕེབས་འོ་མི་ཐམས་ཅད་དེ་ན་འདི་ན་ང་ཚོས་ཁྲིད་སྲོལ་ཟིག་ཅིག་དང་འདི་ན་ལ་དེ་འདྲའི་གི་དེ་ཅིག་གཅིག་ངོ་དེ་འདྲའི་གི་གཅིག་དེ་འདྲའི་གི་ཚོད་གཟིགས་ཆེད་དུ་དེ་འདྲའི་གི་མ་ཡིན་པ་གི་རང་རང་སོ་སོའི་དེ་འདྲའི་གི་རང་འགན་རང་གིས་ཁུར་དེ་བྱུང་རང་དེ་འདྲའི་བྱ་བ་རང་རྩ་ནས་སྒྲུབ་དེ་འདྲའི་འགྲོ་ཡི་ཆེན་ཅིག་ཡིན་ན། དེ་ནས་ལྷག་བསམ་རྣམ་དག་གི་ཐོག་དེ་ནས་བྱ་བ་ཅིག་རེད། དེ་འདྲའི་གི་ཐོག་ནས་བྱ་བ་ཅིག་དེ་འདྲའི་དེ་དེ་འདྲའི་གི་ཆུ་ཚོད་ཆུང་མའི་རིང་གི་དེ་འདྲའི་དེ་གྲུབ་འབྲས་དེ་ཐོན་གྱི་རེད་བསམ་གི། དེ་འདྲའི་ཡིན་ནས་བཟུང་སྟེ་དེ་ན་ད་ང་ལྟ་བུ་ཅིག་ན་དེ་འདྲའི་ཟིག་དམ་བཅའ་འབུལ་ཆོག་ཟེར་གྱི་དེ་འདྲ་ཡིན། དེ་ལྟར་འདྲ་འདྲ་ཅིག་གི་འདི་ན་ལ་དེ་འདྲའི་གི་ད་ཕལ་ཆེ་ཤོས་མང་ཆེ་ཤོས་དེ་དགོན་པའི་བདག་གཉེར་བཟོ་མཁན་གི་དེ་འདྲའི་དགོན་བདག་བླ་མ། དེ་འདྲ་འདྲ་ཅིག་གི་བསྟན་པའི་བདག་པོ་ཁུར་དུ་དེ་འདྲའི་གི་ལེན་སྡོད་མཁན་གི་རྐྱང་རྐྱང་དེ་འདྲའི་བསྟན་འཛིན་གྱི་སྐྱེས་ཆེན་རྣམ་པ་རེད། དེ་ འདྲ་ཡིན་ནས་བཟུང་སྟེ་ལྟ་ན་དེ་ཚོ་ལ་དེ་འདྲ་གི་ད་འོ་ང་ཚོས་དེ་འདྲ་གི་སྐད་ཆ་100་བཤད་ལས་པས་དེ་ཚོས་དེ་འདྲ་གི་སྐད་ཆ་གཅིག་བཤད་རྒྱུ་གི་ནུས་པ་ཆེ་ཆེ་རྒྱུ། དེ་འདྲ་ཡིན་ནས་བཟུང་སྟེ་ལྟ་ན་འདི་ན་ཡོད་པ་ཐམས་ཅད་ཀྱི་ད་རེས་འདིར་ཡོང་བའི་གི་དེ་འདྲའི་དགེ་འདུན་པ་ཡོངས་རྫོགས་ཀྱི་དེ་འདྲའི་བཟོ་ཡི་དེ་འདྲ་རང་རང་སོ་སོའི་གི་དེ་འདྲའི་ཁོར་ཡུག་ཏུ་རང་རང་སོ་སོའི་དམ་འཛིན་དེ་འདྲའི་བཟོ་ཡོང་ཟེར་དེ་ཀྱང་དམ་བཅའ་རེ་འབུལ་རྒྱུ་ཅན་གྱི་ཡིན་ན་ངེས་པར་ཅན་དུ་དེ་འདྲའི་གི་དེ་གྲུབ་འབྲས་རེ་ཐོན་གྱི་རེད་བསམ་གི། དེ་ཡིན་བཟུང་སྟེ་ལྟ་ན་ལ་རྣམ་པ་ཚང་མ་ལ་དེ་འདྲའི་གི་ད་རང་གི་དེ་འདྲའི་གི་རེ་བ་ཡང་དུ་ཡོད་ལ། དེ་ལྟར་དུ་དེ་འདྲའི་གི་བྱ་བ་སྒྲུབ་རྒྱུ་ཅན་གྱི་ན་ཕན་འབྲས་ཡང་དེ་འདྲའི་གི་ཆེ་ས་རེད་བསམ་གྱི་གི། ད་དུས་རྒྱུན་པ་ལ་དྲན་དུས་ཀྱི་དེ་རེད། ད་རེས་མིན་ན་ཡང་དེ་ད་རེས་ལྷག་པར་དུ་དེ་འདྲའི་གི་ད་དེ་འདྲའི་བཟོ་ཡི་རྣམ་པ་ཚང་མ་འདི་ན་ལ་དེ་འདྲའི་གི་ད་འོ་དེ་འདྲའི་ཤེས་ཅན་མང་པོ་ཞིག་ཕེབས་ཡོད་ལེ་རེད་ནི། དེ་སོགས་གི་དེ་འདྲའི་བཟོ་ཡི་འགན་ཅིག་ཁུར་རྒྱུ་ཅན་གྱི་ཡིན་ན་དེ་ཧ་ལས་པ་ཅིག་གྲུབ་འབྲས་དེ་འདྲའི་གི་ཐོབ་རྒྱུ་དེ་དེ་ནི་གདོན་མི་ཟ་བ་རེད། དེ་འདྲའི་བསམ་སོང་། དེ་ཡིན་ནས་བཟུང་སྟེ་ལྟ་ན་ད་དེ་འདྲའི་གི་རང་གི་རེ་བ་དེ་ཡིན་ལ་མ་འོངས་པ་ལ་དེ་འདྲ་ཅིག་དགོས་ས་རེད་བསམ་གྱི་མ་འདྲ་བོ་དེ་འདྲའི་གི་དེ་འདྲའི་དུས་རྒྱུན་པ་ལ་ཤར་འདུག་གི། དེ་ཞོག་གི་རྣམ་པ་ཚང་མ་ལ་ཅིག་ཞུས་ཟིན་ཡང་ཀུན་གསལ་རྒྱལ་མཚན་བསྟན། དེ་བ་ཅང་ཤེས་ཀྱི་མེད།